ཤར་ཁང་པ་སངས་ཚེ་རིང་གི་ཡུ་ཊུབ་ནང་དུ་ང་རང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་དང་ཁྲིམས་སྒྲིག་ཁག་དེང་དུས་དང་གནའ་བོའི་གསོན་ཉམས་ལྡན་པའི་གི་གླུ་དབྱངས་ཁག་ཡུལ་སྐོར་ཡུལ་གཞས་དང་གནས་བཤད། གཞན་ཡང་དུས་དང་འཚམས་པའི་གི་ཤེས་བྱ་སྣ་ཚོགས་ཤིག་རྣམ་པ་ཚོས་གསན་གཟིགས་ཐུབ་ཀྱི་ཡོད། གལ་སྲིད་ཤར་ཁང་པ་སངས་ཚེ་རིང་གི་ཡུ་ཊུབ་གསན་པ་དང་པོ་ཡིན་ན་ངེས་པར་དུ་འོག་ལ་དབྱིན་ཇི་ནང་ཡོད་པའི་སབ་སི་ཀ་རེབ་གནང་ནས་བཞུགས་རོགས་གནང་། མཉམ་དུ་འོག་ལ་ཡང་དྲིལ་བུ་ཅིག་བརྡུངས་བཞག་པ་ན་ངའི་ལས་ཀ་དེ་ལས་ཞོར་ལ་བྱེད་ཀྱི་ཡོད་པ་སོང་ཙང་དུས་ཐོག་ནས་གཟིགས་ཐུབ་ཀྱི་རེད། དེ་ཙང་རྣམ་པ་ཚོས་མུ་མཐུད་ནས་རྒྱབ་སྐྱོར་གནང་བ་དང་ཐུགས་རྗེ་ཆེ་གནང་། ཐུགས་ཅག་གནང་དགོས། ཐུགས་རྗེ་ཆེ། ས་གསུམ། ཟས་ཤོད་དེ་དེ་རིང་ཕར་དུ་འགྲོ་གི་རེད། ཤར་འགྲོ། ད་དེ་མ་འགྲོ་ང་ཚོ་ཤར་རྒྱག་འགྲོ་ཤག་ད་རེད། ད་ཧན་ལེ་གཞུང་གི་སློབ་གྲྭ་དང་། དེ་ནས་ད་ཅིག་ཟ་འབྲུ་གི་ཁང་པ་དང་ད་ཅིག་ལས་ཁུངས་དང་ཆ་ཚང་ཅིག་ད་དེ་ལ་ཡོད་རེད། འདི་སློབ་གྲྭ་རེད། ནང་བཞིན་ད་ཕ་གི་རི་རྡོག་རྡོག་གང་དེ་དེ་སེ་ཊི་ལའིཊ་གི་ད་སྐད་གྲགས་ཆེན་པོ་དེ་ཕ་གི་རེད། སང་ཉིན་ང་དེ་ང་རང་ངོ་ཤེས་པ་ཞིག་ཁོ་རང་ཆུ་ཚོད་10པ་ལ་ཡོང་བས་ན་སྐར་མ་ལྟ་ཐུབ་ཀྱི་རེད་ཟེར་གྱི་འདུག་སང་ཉིན་བཅར་ཡ་ཡིན། བཀྲ་ཤིས་བདེ་ལེགས། ད་ང་ཚོ་བྱང་ཐང་ཧན་ལེ་ལ་ཉིན་གཉིས་པ་ཡིན། ད་དེ་སའིན་ཊིསི་ཁང་ལ་སེ་ཊི་ལའིཊ་གི་ལྟ་སྐར་མ་བརྟག་དཔྱད་ཁང་ལ་ལྟ་བར་འགྲོ་ཡིན། འདུག་སྐོར་ར་རྒྱག་འགྲོ་དགོས་རེད། ཕ་གི་ཁོ་རང་ཚོ་ཡན་ལག་རེད། ཟེར་གྱི་འདུག་རྣམ་པ་ཚོ་ལ་བེ་སི་གང་ལ་ཡོད་ད་གཙོ་བོ་དེ་དེ་རེད། ཁང་པ་དཀར་པོ་ཞིག་དང་ཕ་གི་ཊ་ཝར་ལྕགས་རིང་མཐོང་གི་འདུག་ད་འདི་ང་ཚོ་སྐར་མ་བརྟག་དཔྱད་ཁང་སྐད་གྲགས་ཆེན་པོ་དེ་རེད། ཁང་པ་གཉིས་གསུམ་ཞིག་འདུག་ད་ལྟ་བུ་ཁོ་འདི་ནང་དུ་འགྲོ་བཞིན་རེད། ག་རེ་ཞིག་མ་འཛོལ་ན་ད་ཁོ་སྐར་མ་མཐོང་ཐུབ་མ་རེད། རེད་ཐོན་པ་ཐུབ། ཤར་ཁང་པ་སངས་ཚེ་རིང་གི་ཡུ་ཊུབ་གསན་གཟིགས་གནང་མཁན་ཚང་མ་ལོ་ལ། སྦེང་ལོར་གྱི་རྟེན་གཞི་བྱས་པའི་ད་ལ་བྱང་སྤང་ཁུག་ལ་ཡོད་པའི་གི་ང་ཚོ་སྐར་མ་བརྟག་དཔྱད་ཁང་ལ་རྣམ་པ་ཚོ་གཟིགས་ཐུབ་ཀྱི་ཡོད། ད་འདི་རེད་རྣམ་པ་ཚོ་སྐར་མ་བརྟག་དཔྱད་ཁང་འདི་རེད་འདུག་སེ་ཊི་ལའིཊ་པྲོ་ཇེཀ་ཆེན་པོ་འདི་སྐད་གྲགས་ཆེན་པོ་འདི་ད་འདི་རེད། དེ་ང་ཚོ་སླེབས་ཡོད་དོ། ནང་ལོགས་ལ་པར་དང་བརྙན་རྒྱབ་བཅུག་ཡོད་ན་ཆོག་མཆན་ཡོད་ན་རྣམ་པ་ཚོ་ཕི་སྤྱན་འབུལ་ཞུ་ཡིན་བཞིན་པ། ད་དེ་ནས་ཁང་ཆེན་པོ་དེ་འདི་རེད་བྱས་ནས་ཞུ་ཡ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ལྟ་དེ་ལ་དྭགས་གླེ་ནས་སྤྱི་ལེ་270གི་ས་ལ་ད་ལ་བྱང་ཧན་ལེ་ལ་སྦེང་ལོར་ལ་རྟེན་གཞི་བྱས་པའི་གི་དེ་ནས་སྐར་མ་བརྟག་དཔྱད་ཁང་ད་འཛམ་བུ་གླིང་གི་ད་མཐོ་ཤོས་ཆེ་ཤོས་གཉིས་པ་དེ་ཆགས་འདུག་ད་གཙོ་བོ་དེ་རེད་ཤག་ད་ལྟ་ང་ཚོ་དེ་ངོ་ཤེས་པ་གཅིག་རེད། འགྲེལ་བཤད་བྱེད་པ་ཁོ་རང་ཚོ་གི་ཐོག་ནས་ད་འདི་རྒྱང་ཤེལ་ཆེ་ཤོས་དེ་རེད་ཤག་དེ་ཆ་ཚང་བྱས་ཁ་90ཌིག་རི་སྒང་ལ་ཡར་མར་སྐོར་སྐྱོད་བྱེད་ཐུབ་འདུག་ཁོང་ད་འདི་དམིགས་བསལ་གལ་ཆེ་ཤོས་གཅིག་དེ་ནི་ཆགས་བསྡད་ཤག་ད་རྒྱང་ཤེལ་ཆེ་ཤོས་གཅིག་དེ་བྱས། གཉིས་པ་དེ་འདི་རེད་ཤག་ཨ་ནི་དེ་ལས་གལ་ཆེ་གཅིག་དེ་འོག་ལ་ཕེབས་ཚེ་ན་སྐར་མ་གི་བརྟག་དཔྱད་བྱེད་ཡས་ཀྱི་གཙོ་བོ་དེ་ཕ་གི་འོག་ལ། ཅིག་གསར་པ་ཅིག་བཟོས་ཡོད་ས་རེད། བྱས་ཙང་འདི་གཉིས་པ་ཆགས་རེད་ཟེར་ཁོ་ཚོ་འགྲེལ་བཤད་འདི་འདྲས་སུ་སྐྱོན་གནང་གི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་དེ་ཕེབས་ཤག་ཨ་ནི་གཟིགས་ཤག་འོ་འདུག་སེ་མ་ད་ཊེ་ལི་སི་ཀོབ་ཆུང་ཤོས་ཅིག་ལྟ་ཡ་ཞིག་འདུག་འོག་ལ་ཡ། ད་ཁྱེད་རང་འདི་ནང་ལོགས་ཕྱིན་མེད་ན་ཁོ་ཚོ་སྐར་མ་གི་ག་ཚོད་རེད། དེ་སའེན་ཊིསི་ཊ་20་30་དེ་འདྲ་ཡོད་ས་རེད། སྐར་མ་རེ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 ་ལ་ཉི་མ་གཅིག་ལ་ད་མཚན་གཅིག་ལ་ཆུ་ཚོད་1-2་ཞིག་མ་གཏོགས་ཕལ་ཆེར་ཁོ་ཚོ་ལྟ་ཡག་གི་གནས་སྟངས་ཡོང་གི་ཡོད་ས་མ་རེད། ད་རྒྱང་ཤེལ་ཊེ་ལི་སི་ཀོབ་རྒྱང་ཤེལ་ཆེན་པོ་འདི་གི་མཚན་གཅིག་གི་གནམ་གཤིས་ཀྱི་གནས་སྟངས་འདི་སྦེང་ལོར་ལ་སྤྲད། སྦེང་ལོར་ལ་ཨ་ནི་དེ་ཁོ་རང་ཚོ་སྐར་མ་རེ་རེ་ལ་དམིགས་བསལ་གྱི་ད་ཚན་རིག་པ་མང་པོ་ཡོད་ས་རེད། དེ་ཚོ་གི་སློབ་ཁྲིད་དེ་སྐར་མ་གི་སློབ་ཁྲིད་བྱེད་མཁན་སློབ་ཕྲུག་མང་པོ་ཡོད་ར། PhD དམིགས་བསལ་གྱི་འབུམ་རམས་པ་དེ་ཚོ་རིགས་དེ་སློབ་ཁྲིད་འདུག་སེ་མ་གནང་གི་འདུག་ལ་དྭགས་ལ་ད་ལྟ་ཅིག་གི་ཡུལ་སྐོར་སྤྲོ་འཆམ་པ་དང་ཕྱི་རྒྱལ་ཁག་ནས་མང་པོ་ཞིག་འདུག་ཕྱི་རྒྱལ་དབྱིན་ཇི་མགོ་སེར་དེ་འདྲ་གསུམ་བཞི་ཞིག་དེར་སླེབས་ཚར་ཤག་ད་ལྟ་ལ་དྭགས་ཀྱི་UT གོ་ཝར་མེན་ཊི་གི་ཁོ་རང་ཚོ་གཞུང་གི་འོག་ལ་ཡང་ད་ལྟ་རྒྱང་ཤེལ་ཆེན་པོ་གཅིག་བཟོ་གི་ཡོད་ས་རེད། དེ་དམིགས་བསལ་གྱི་སློབ་ཕྲུག་ཚོ་ཆེད་དུ་མཚན་ལ་ལྟད་མོ་ལྟ་ཡ་དེ་འདི་འདྲ་ད་ལྟ་ཡོང་གི་རེད་བ། ད་རིང་དེ་འཛམ་བུ་གླིང་གི་ད་སྐར་མ་བརྟག་དཔྱད་ཁང་མཐོ་ཤོས་དེ་སླེབས་ཐུབ་པ་དེ་རྣམ་པ་ཚོས་སྤྱན་འབུལ་ཞུ་ཐུབ་པ་དེ་དགའ་པོ་བྱུང་ཞུ་ཡ་ཡིན། སུ་པ་རྒྱ་ལ་ཁྲ་རེ་མ་ར་བུ་ཧོ་དེ་ཅི་ཙང་ཁྲ་རེ་མ་ར་བུ་ཧོ་དེ་ཅི་ཙང་། སོ་པར་རྒྱ་ལ་ཁྲ་རེ་མ་བུ་ཧོ་དེ་ལ་ཡིན་ཙང་། ཁྲ་རེ་མ་ར་བུ་ཧོ་དེ་ལ་ཡིན་ཙང་། བུ་སུ་ད་ད་གི་འགྲེལ་བཤད་ཞུས་པ་ནང་བཞིན་ཕ་གི་འོག་ལ་ཅིག་གི་བརྟག་དཔྱད་བྱེད་ཡ་དང་འཁོར་ལོ་དེ་རེད་དོ། དེ་སྐར་མ་བརྟག་དཔྱད་ཁང་གི་ད་ཁོང་ཚོས་གི་དེ་ལ་ཡང་ཚན་རིག་པ་དེ་འདྲའི་ཁག་གཉིས་ཡོད་རེད་ཟེར་གི་འདུག་ཇི་ལྟར་ཁོང་ཚོས་ཀྱི་ད་སྐར་མ་བརྟག་དཔྱད་གཙོ་བོ་བཏང་མཁན་དེ་ཁོང་ཚོ་རེད་འདུག་བ། འདི་ཁོང་ཚོ་གི་བེས་ཀེམ་ཟེར་གི་འདུག་འོ་དེ་ལས་ཀེམ་ར་བྱས་ནས་ཁོ་རང་ཚོ་བརྟག་དཔྱད་བྱས་བྱས་འདི་དང་འདི་གང་ལ་ཁོ་གཉིས་བར་འབྲེལ་བ་ཡོད་ཟེར་བ། ཁོ་རང་ཚོ་སྡེ་ཚན་ཁག་ཁག་ཁག་རེད་ཤག་སྐར་མ་བརྟག་དཔྱད་བྱེད་མཁན་དང་ཨ་ནི་ཡང་བྱེད་པ། དེ་ནས་ཕར་ཀེམ་ར་པར་ཆས་ཁྲིད་མཁན་དང་དེ་ནས་ཕར་བཏང་མཁན་དང་ད་ཆ་ཚང་འདྲ་ཞིག་སྡེ་ཚན་ཁ་ཤས་ཤིག་འདུག་སེ་ཡོད་རེད་ཞེས་གསུང་གི་འདུག་ལགས་སོ། རྣམ་པ་ཚོ་ད་གིན་ང་ཚོ་ཕ་གི་གངས་ལ་འགྲེལ་བཤད་ཞུས་པ་ཡིན། དེའི་འོག་ཏུ་ད་ཁོ་ཚོ་གི་སྐར་མ་གི་ཚན་རིག་པ་ཚོ་གི་བརྟག་དཔྱད་བྱེད་ས་གཙོ་བོ་གཅིག་རེད་ཤག་ཕ་གི་གངས་ཀྱི་ད་ལྟ་མེ་ཤེལ་རྒྱང་ཤེལ་ཟེར་བ་རེད། དེ་གའི་གྲངས་དེ་ཨོབ་ཊིག་ཟེར་གི་འདུག་ཀེམ་ར་བྱས། འདི་ཡི་གྷ་མ་རེ་གི་ཀེམ་ར་རེད། ལས་ཀ་གཉིས་ཆ་མཉམ་དུ་བྱེད་ཀྱི་རེད། དེ་ཡིན་ནའི་ཁོ་གཉིས་ལས་ཀ་བྱེད་སྟངས་དེ་གང་ཡིན་ས་རེད། ད་དེ་ནས་ནི་སྐར་མ་བརྟག་དཔྱད་བྱེད་མཁན་གཙོ་བོ་དེ་ད་འདི་རེད་ཤག་མེ་ཤེལ་དང་ཆེ་ཤེལ་དེ་ཡོད་རེད། གསུམ་བཞི་ལྔ་དྲུག་བདུན་བརྒྱད་བརྟག་དཔྱད་བྱེད་མཁན་གཙོ་བོ་དེ་ཡོད་ས་རེད། དཔེར་ན་སྐར་མ་གཅིག་ཤར་བ་ཡིན་ན་སྐར་མ་ད་ག་རེ་བྱས་པ་ཡིན་ན་དུ་བ་ཇུ་རེས་ལ་ནི་མི་འདུག་ལ་ནི་ག་རེ་ལ་ནི་ཡོད། སྐར་མ་གཅིག་ག་ནི་ཆེ་རུ་འགྲོ་འདུག་ཟེར་དོ། འོ་དོ་སྨ་ཆེ་ནས་ད་ད་ལྟ་ཆེ་ཤེལ་སོགས་རྒྱང་ཤེལ་འདིའི་དོན་གྱི་ནང་ལོགས་ལ་ད་ལྟ་ཁོ་ཚོ་མ་འདིའི་ནང་ལོགས་ལ་མི་ཊར་7་གྱི་ཡང་ན་ཆེ་ཤེལ་ཟེར་བ་འོ་དེ་འདྲས་ཀྱི་གནས་སྟངས་ཡོད་རེད་ཟེར་གྱི་འདུག་བ། འདི་ཕར་ཚུར་སླེབས་ནས་ད་གཙོ་བོ་དེ་འདིའི་ནང་ལོགས་དེ་ཁོ་ཚོ་མེན་ཀོན་ཊོལ་རུམ་ཡོད་རེད་ཟེར། འདི་ནས་ནི་ད་ལྟ་འདི་ང་ཚོ་མོ་ཊ་དུ་མ་སོང་ཁོ་བཀག་ནས་བཞག་ཤག་པར་ཀིང་ལོ་ཙཱ་ནས་བཞག་ཤག་ཀམ་པུ་ཊར་ཨོན་ཀེམ་ར་ཨོན་བྱས་པ་དང་ད་ཨ་ནི་འདི་ཡར་བཀྱག་འགྲོ་གི་རེད། 360་ཌིག་རི་སྒང་ལ་དེ་ནས་ཕར་གནམ་གཤིས་ཀྱི་སྐར་མ་གི་སྐར་མདངས་གསལ་ཆ་དང་དེ་ནས་ཟླ་15་བར་དུ་ཟླ་བའི་གི་འོད་ཆས་དེ་ཆེན་པོ་ཞིག་ཡོད་སོང་ཙང་ནི་ཁོ་ཚོ་དེ་པར་དེ་ལེན་ཐུབ་ཡོད་ས་མ་རེད། ད་མི་ཚེ་18་ནས་25་26་27་བར་དུ་ཨ་ནི་ཟླ་བ་གི་འོད་དེ་ཐུང་ཐུང་ཞིག་རེད། འོ་དེ་སྐབས་ལ་ད་ཁོང་ཚོ་གཙོ་བོ་ལས་ཀ་དེ་འདྲའི་སྒང་དུ་བྱེད་ཀྱི་ཡོད་ས་རེད། འདི་འཛམ་བུ་གླིང་གི་སྐར་མ་བརྟག་དཔྱད་བྱེད་ས་གི་ད་དེ་ཡང་མཐོ་ཤོས་ཨང་ཀི་གཉིས་པ་ཆགས་འགྲོ་གི་འདུག་ དེ་ནི་ལ་མ་ཆ་ལ་མི་ཉ་ལ་སང་ལ་ནི་ཡམ་སང་ལོ། ལྕང་མ་ཚེ་རིང་བུ་ལ་ཁྲི་ཉ་ལ་སང་ལོ་ལ་ཉམ་སང་།